སྔ་དྲོ་བདེ་ལེགས། ད་ང་ཚོ་དེ་རིང་དེ་ཀོ་ལི་གྷལ་གྱི་དགོན་པ་མཇལ་ཁ་འགྲོ་ཡ་ཡིན། ཀོ་ལི་གྷལ་ལ་དགོན་པ་ཁ་ཤས་ཤིག་རེད། དེ་རིང་བརྙན་ཐུང་ནང་ལ་དགོན་པ་ག་རེ་ག་རེ་ཡོད་མེད་ཞིག་སྟོན་དགོས་བསམ་སོང་། ད་ལྟ་དང་པོ་དེ་སེར་སྨད་ཟེ་བུ་དགོན་པ་རེད། དགོན་པ་ཕྱི་ལོགས་ལ་མཆོད་རྟེན་གཉིས་འདུག་གཉིས་ཀྱི་བརྙན་ཐུང་ནང་ལ་ཡོད་རེད། སྒྲོལ་མ་མཆོད་རྟེན་རེད་ཤག་གཉིས་པ་དེ་སྟོན་པ་གི་སྐུ་རེད་ཤག་ཨ་ནི་དགོན་པ་དེ་ང་ཚོ་ཨེམ་ནང་དང་དཔེ་ཉེ་བོ་ཡོད་རེད། དེ་ནང་བཞིན་འབྲེལ་བ་དཔེ་ཆེན་པོ་ཡོད་རེད། ཟེ་བུ་དགོན་པ་ད་དེ་ཕྱི་ལོགས་ལ་སྐོར་ར་རྒྱག་བསྡད་ཡོད། ཨ་ནི་ཕྱིས་སུ་ཡར་རྒྱས་ཡག་པོ་བཏང་ཡོད་རེད། དེ་སྒང་ལ་ཚོགས་འོག་ཏུ་གས་བཟོས་འདུག་ལྕགས་ཤོག་བཀབ་ལང་ལྕགས་ཤོག་བཀབ་ཕྱིན། གྲྭ་པ་གི་ཤག་བྱས། སྒང་ལ་འདུ་ཁང་ཡོད་རེད། སོ་སོ་ས། ང་ཚོ་དེ་སེར་སྨད་ཟེ་བུ་དགོན་པ་གི་མཆོད་ཁང་ནང་སླེབས་བསྡད་ཡོད། དེ་ཞལ་འདོན་གནང་བཞིན་པར་ཤག་དེ། དེ་དགོན་པ་ནང་ལ་མཆོད་མཇལ་བྱེད་མི་དཔེ་མང་པོ་འདུག་ཨ་ནི་དགོན་པ་ཡར་རྒྱས་དཔེ་ཡག་པོ་བཏང་ཤག་ཟེ་བུ་དགོན་པ་གི་མཆོད་མཇལ་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་དགོན་པ་གི་ཟུར་ལ་ད་ལྟ་དགེ་སློང་ལགས་ཀྱི་ཤག་ཡོད་རེད། དགེ་སློང་ལགས་ཨ་ནི་ཟེ་བུ་དགོན་པ་ག་ལ་བར་ད་ཀོ་ལི་གྷལ་ལ་གསར་པ་བཞེངས་མཁན་རེད། ཨ་ནི་མཇལ་ཁ་འགྲོ་བྱས་ན་དཔེ་ཡག་པོ་བྱུང་སོང་། ཨ་ནི་ད་དགོན་པ་དེ་གའི་དང་པོ་ནང་དམིགས་ཡུལ་ཁོ་ར་མེ་ཆུང་ཆུང་ཐབ་ཚ་བོ་ལ་འོ་ན་བཞིན་དགོན་པ་ཆེན་པོ་མེད་ན་ཡང་། ཁོ་དགོན་པ་ནང་ལོགས་ལ་ག་ལ་བ་ད་མི་མང་ལ་ཞབས་རིམ་བྱས་ད་ག་རེ་ཐོག་ནས་ན་ཧང་སང་ཡག་པོ་རེད། ཨོ་གྲོང་རྡལ་ལ་ཡིན་ལེ། གྲོང་རྡལ་གྱི་སྒྲོལ་མ་ས་དེ་དོ། ཨེལ་གྱི་སྤྱི་ཁང་དེ་མཆོད་མེ་ཞལ་འདེབས་ལ་འོ་རེད། ཞལ་འདེབས་རྒྱག་ས་འདུག་དེ་ཚོགས་ཁང་དཔེ་སྐྱིད་ཉག་གོ་འདུག་ད་རྒྱུན་རིང་པོ་སླེབས་རག་གོ་མ་རེད། ད་པར་པར་མཚམས་མཚམས་མ་སླེབས་རག་མི་འདུག་ཨེལ་ལེ་ཨེལ་ལེ་སྤྱི་ཁང་། དེ་ལས་ཀ་བྱེད་མཁན་དང་དེ་དཔེ་ཡག་པོ་འདུག་ཇ་ཟ་མཁན་དང་དེ་བཞིན། སྤྱི་ཁང་དེ་ག་ལ་བར་ཏེ་བུ་སུ་ཏོག་པོ་འགྲོ་ཞིག་འདུག་དེ་ག་ལ་ན་དཀྱིལ་མ་ལ་མཆོད་རྟེན་འགྲོ་མཁན་གྱི་འདུག་དེ་ང་རང་སྒེར་གྱི་བསམ་ཚུལ་ཡིན། དེ་རིང་ང་དང་ནང་མི་ལ་བར་སྤུ་གུ་མཉམ་དུ་ལ་དེ། དེ་རིང་མཆོད་མཇལ་འགྲོ་དུ་ཡོད་ཟེར་བ་ཅང་། ད་ལྟ་སྤྱི་ཟླ་5་པ་ཟླ་བཞི་ཡིན་དུས་ཁ་སང་ངས་ངའི་བརྙན་ཐུང་ནང་ལ་ཡོད་དེ་མེ་ཕ་ལ་ཝར་གཞིས་ཆགས་ནང་ལོགས་ལ། ད་ལྟ་མེ་ཏོག་དམར་པོ་དེ་དཔེ་སྙིང་རྗེ་མོ་ཡག་པོ་ཞིག་ཤར་བསྡད་ཤག་དེ་གྲིབ་ནག་དཔེ་ཡག་པོ་འདུག་དེ་མེ་ཕ་ལ་ཝར་ལབ་པ་རེད། དེ་མེ་ཏོག་དམར་པོ་དེ་གཅིག་པོ་ཡིན་པ། ད་མེ་མོ་རི་དྲན་གསོ་རྙིང་པ་ར་སྔོན་མ་ང་ཚོ་དེ་ཆུང་ཆུང་དེ་སེམས་པ་ཞུ་བརྩིགས་ར་སྦྱིན་བདག་ད་དེ་རྡོག་རྡོག་དེ་འཛིང་རེས་རྩེ་བྱས་བྱས་ར། ཨོ་ཀེ་འདྲ་དེ་བིར་ལ་ཆུ་ལ་སླེབས་དེ་ཡོད། བིར་ལ་ཆུ། ཨ་ནི་ལོ་མང་པོ་རྗེས་ནས་སླེབས་ཡིན། ད་སོ་སོ་ད་སློབ་གྲྭ་ཐོན། ཀོ་ལེཇ་ཐོན། ལས་ཀ་བྱེད་བཞིན་ད་དེ་རིང་དེ་ཨེལ་ལ་ཞལ་འདེབས་ཚེས་15་ལ་ཞལ་འདེབས་ཤིག་རྒྱག་ག་སླེབས་ཡིན་པ། ཨ་ནི་ཨེལ་དེ་ད་ལྟ་བིར་ལ་ཉེ་དྲགས་མེད་དུས་ཨ་ནི་ཅིག་དགོན་ཐག་སླེབས་ཡིན། ཨ་ནི་ཨེལ་ནས་ད་ལྟ་དེ་རི་དེ་གའི་ཉེ་བོ་ཡོད་དུས་ད་ལྟ་རི་ཨེམ་ཀོ་ལེ་ཨེམ་དོན་ལྡན་གླིང་གི་རི་ག་འདྲས་མི་ཞིག་ཟེར་རོགས་བྱེད་དོ་ར། ད་ལྟ་དེ་བིར་ལ་ཆུ་གཡས་གཡོན་ཤིང་ཏོག་དེ་བྱས། དེ་ཨིམ་ལི་སྡོང་པོ་ཞིག་འདུག་ཉི་མ་ང་ཚོ་ཆུ་རྒྱན་དེ་ཨིམ་ལི་སྡོང་པོ་ནི་ཨིམ་ལི་མང་པོ་ཟ་ཅིག་རེད། ད་ལྟ་ཀོ་ལེ་གྷལ་གྱི་སྟག་ཤང་དགོན་པ་ལས་སྟག་ཤང་དགོན་པ་ལ་ད་ང་ཚོ་རྒྱ་ཤོག་ཉེ་འགྲམ་རེད། འདི་སྔོན་མ་མཆོད་རྟེན་ལབ་ར་མཆོད་ཁང་དེ་ད་སྔོན་མ་ནས་ཡོད་རེད། ཕྱིས་སུ་མ་འོངས་པ་དེ་ཨ་ནི་ག་ལབ་ར་གྲྭ་པ་གི་ཤག་བྱས་དེ་ནང་བཞིན་རྒྱ་སྐྱེད་ཡར་རྒྱས་དཔེ་ཡག་པོ་བཏང་བཞག་དེ་ཕྱི་ལོགས་ས་ཆ་དཔེ་ཆེན་པོ་འདུག་ང་ཚོ་ཀོ་ལེ་གྷལ་ལ་ཁྱད་ཆོས་ཡག་ཤོས་ཅིག་ལ་ས་ཆ་དཔེ་གུ་ཡངས་པོ་ཆེན་པོ་ཡོད་རེད། ཕ་གི་དེ་ལས་ཁུངས་དང་ཐབ་ཚང་དང་དེ་ཚོ་རེད་ཤག་སྟག་ཤང་དགོན་པ་གི། དགོན་པ་དེ་ནང་འཛུལ་འགྲོ་གི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་ནང་བཞིན། ཆོས་ལུགས་མཐུན་སྒྲིལ་ལབ་ནང་བཞིན། Religious harmony ལབ་ནང་བཞིན། ང་ཚོ་བོད་མིའི་ནང་ལོགས་ལ་ཆོས་ལུགས་མ་འདྲ་བ་མ་འདྲ་བ་སོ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 ་ཕར་ཚུར་གུས་ཞབས་བྱེད་ར། ཕར་ཚུར་དད་པ་བྱེད། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་ལགས་མཚན་ག་རེ་ཡིན་པས། པད་མ་དབང་ཆེན་ཡིན། པད་མ་དབང་ཆེན་ཡིན་པས། ལགས་རྒན་ལགས་ད་ང་དེ་ཞལ་འདེབས་ཤིག་རྒྱག་ག་སླེབས་པ། རྒན་ལགས་ཀྱིས་ཡིན་ན་ང་ཡག་ག་ཅིག་ལ་རྒན་ལགས་ཀྱིས་ངའི་བི་ཌིའོ་ལྟ་གི་ཡོད་ལབ་སོང་། དཔེ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་དེ་འདྲ་སེ་ཞིག་སྤྲད་སོང་། དེ་རིང་མཆོད་མཇལ་མཉམ་དུ་ལ་ངའི་ཕྲུ་གུ་གསུམ་ཁྲིད་ཡོད། བུ་བྱས། བུ་མོ་ཆུང་བ་བྱས། ཨ་ནི་མཉམ་དུ་ལ་དེ་བུ་མོ་ཆེ་བ། ཨ་ནི་དེ་དགོན་པ་ཕྱི་ལོགས་དེ་ལོ་ཊས་མེ་ཏོག་པད་མ་ལབ་ན་འདི་རེད། ད་མེ་ཏོག་པད་མ་དེ་ཆུ་དང་གད་སྙིགས་ནང་ལ་སྐྱེ་གི་ཡོད་ན་ཡང་མེ་ཏོག་ལ་དེ་བཟོ་མེར་ལ་འདི་རེད། ད་སྟག་ཤང་དགོན་པ་གི་ཕྱི་ལོགས་དེ་བའུན་ཌ་རི་འདུག་ཕྱི་ལོགས་ལ་དེ་ ཀོ་ལེ་གལ་གི་ས་ཆ་དཔེ་སྐྱིད་ཉག་ཁོག་མཐོང་གི་འདུག་དམིགས་བསལ་རྒྱ་ཤོག་བ་དེ་གས། འདི་འདྲ་ཞིག་ལ་དེ་ལྗང་ཐིང་ངེ་ཟེར་འདི། ཨེན་མཐོང་དེ་བྱས། བ་ལ་ཨར་ད་ཟེར་འདི་ངའི་བུ་ཆེ་ཨ། དེ་རྩེད་མོ་ཞུ་རྩེ་དེ་བྱས་ད། ཨ་ན་བ་ར་ནམ་རྒྱུན་མོ་བལ་ད་དེ་འདྲ་ལྟད་མོ་བཏང་འདི་དེ་འོ་ར་དེ་རིང་དེ་ཕྱི་ལོགས་ཁྲིད་ལས་ར། ཕྱི་ལོགས་ཀྱི་རྩེད་མོ་ཞུ་རྩེ་དེ་བྱས་དེ། ངའི་བུ་མོ་ཆེ་ཨ་དེ་རྩེད་མོ་རྩེ་འགོ་བཙུགས་སོང་། གྲིབ་ནག་བྱས་པས་སྐྱིད་པོ་འདུག་དེ་གནམ་གཤིས། དགོན་པ་ནང་ལོགས་འགྲོ་ས་འོང་དེ་རེད། དགོན་པ་གི་རྒྱལ་སྒོ་དེ་བྱས། སྒང་ལ་ནི་སུའི་མིང་པུལ་ཡོད་རེད། ད་དོན་དག་རྡོག་རྡོག་ཨ་ནི་མོ་ཌརན་དང་ཨེན་ཤན་གཉིས་ཀ་ཚང་བསྡད་རྒྱུ་རོ་ཅི་རེད། ད་ད་ནང་ང་དེ་ཀོ་ལེ་གལ་གྱི་རྫོགས་ཆེན་དགོན་པ་སླེབས་ཏེ། རྫོགས་ཆེན་དགོན་པ་དེ་ཀོ་ལེ་གལ་གྱི་དགོན་པ་ཆེ་ཤོས་རེད། སྔོན་མ་དེ་ལ་རྒྱལ་བ་རིན་པོ་ཆེ་ཕེབས་ནས་གསུང་ཆོས་མང་པོ་གནང་ཡོད་རེད། ཨ་ནི་དེ་རིང་དགོན་པ་དེ་ལ་སྒོ་ནས་ད་ཚེས་པ་15་ལ་སྐོར་ར་དང་ཨ་ནི་མཆོད་མཇལ་ཞིག་འགྲོ་ཡ་ཡིན། དེ་སྐོར་ར་རྒྱག་ས་ལག་སྐོར་རྒྱག་བཟོས་འདུག་དགོན་པ་གི་ལས་ཁུངས་རེད་ཤག་ལས་ཁུངས། འདི་དུ་དགོན་པ་སྐོར་ར་རྒྱག་དེ་ཡོད། དགོན་པ་དེ་མཐོ་ཤོས་ཤིག་དེ་བ་ལ་ཤག་དང་དེ་འདྲས་འདུག་དེ་རིང་ཚེས་པ་15་བྱས། ཨ་ནི་གཟའ་ཉི་མ་བྱས་འདྲས་ཡོད་འདྲས། ད་ཀོ་ལེ་གལ་དེ་ཕྱིས་སུ་དེ་རྒྱ་གར་སྤྲོ་འཆམ་པ་དཔེ་མང་པོ་སླེབས་ཀྱི་ཡོད་དེ། དེ་རྒྱ་གར་དེ་དགོན་པ་མཇལ་ཁ་སླེབས་མཁན་ནང་མི་སྐོར་སླེབས་ཤག་དེ། ད་དེ་ཕལ་ཆེར་ཕལ་ཆེར་ད་ག་ལེ་ག་ལེ་གོལ་ཌེན་ཊེམ་པལ་འགྲོ་ཆགས་ས་ད། སྐུ་འདྲ་ཞིག་རོ་ཞེས་སྐུ། གུ་རུ་རིན་པོ་ཆེ་སྐུ་རེད་ཤག་དེ་ནས་གཞན་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་འདུག་དེ་ནས་གཞན་སྟོན་པ་སྐུ་འདུག་སྟོན་པ་སྐུ། རྫོགས་ཆེན་རིན་པོ་ཆེ་བྱས། ཨ་ནི་སྒྲོལ་མ་སྐུ་དང་སྒྲོལ་མ་སྐུ། བསྟན་འགྱུར་ཀློག་འོས་ཟེར་རེད་དེ། དགོན་པ་གི་སྐུ་ཞབས་ཚང་མ་དེ་འཛོམས་བསྡད་ཤག་སྐུ་ཡག་པོ་ཞེ་པོ་ཅིག་འདུག་སྒྲོལ་མ་བྱས། སྤྱན་རས་གཟིགས་བྱས། གུ་རུ་རིན་པོ་ཆེ་བྱས། ཨ་ནི་སངས་རྒྱས། འབུམ་ཀློག་སྐོར་ལ་སོང་། འབུམ་ནང་ལོགས་ལ་དགོན་པ་ནང་ལོགས་ལ། མཆོད་མཇལ་ཞུ་མཁན་དང་ཞལ་འདེབས་རྒྱག་ས་དེ་མི་འཚང་ཁ་སྐོར་འདུག་དགོན་པ་དེ་ཕྱི་ལོགས་ལ་ས་ཆ་དཔེ་སྟོང་པ་གུ་ཡངས་པོ་རྒྱ་ཆེན་པོ་ཡོད་རེད། གྲྭ་ཤག་དེ་རེད་ཤག་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་རྩེད་མོ་མང་པོ་རྩེ་མྱོང་། ཨ་ནི་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་དུས་དེ་མི་མང་ཚོ་དེ་བསྡད་ས་རེད། དགོན་པ་གི་ད་དགོན་པ་ཕྱི་ལོགས་ནས་ལབ་རེད་དེ། གང་ཚ་ཨེ་འདྲ་ཟེར་དགོན་པ་དེ། ཨ་འདི་ཏ་མིལ་ནཱ་ཌུ་ནས་ཊུ་རིསི་སླེབས་ཤག་ཨི་རོཌ་སྡེ་བ་ནས་སླེབས་ཡིན་ལབ་ཀྱི་འདུག་དེ་ད་ང་ཚོ་བོད་པ་དང་རྒྱ་གར་ཚོ་མཐུན་ལམ་དང་ག་རེ་ཐོག་ནས་དཔེ་ཡག་པོ་འདུག་དེ་འདྲ་ཟེར། ད་དེ་ཕྱི་ལོགས་ནས་ཨ་ནི་ཕྱི་ལོགས་ལ་ཞལ་འདེབས་ཕུལ་མཁན་ཚོ་ལ་ཇ་དང་ཆུ་དང་དེ་འདྲ་རྒྱག་གི་འདུག་སྔོན་མ་དེ་ས་སྐྱ་གོང་མ་རིན་པོ་ཆེ་ཐེངས་མ་གཅིག་དེ་ཕེབས་རེད། གསུང་ཆོས་གནང་བྱས་རེད། སྔོན་མ་ཀོ་ལེ་གལ་ལ་སྔོན་མ་སྤ་རོ་ཆེ་ལ་དཀའ་ངལ་ཞེ་པོ་ཅིག་རེད། ས་སྐྱ་གོང་མ་རིན་པོ་ཆེ་ཕེབས་བྱས་པ་སྐབས་སུ་དྲན་གྱི་འདུག་དེ་སྐབས་སུ་ང་རང་སྐུ་སྲུང་ཡང་བྱེད་མྱོང་། སྐུ་སྲུང་བ། གི་ད་ཟུར་ལ་དེ་ཨ་ནི་ག་ལ་ད་གེ་སི་ཧའུ་སི་མགྲོན་ཁང་འདྲ་བོ་འདྲ་འདུག་ཆེན་པོ་འདྲ། སྔོན་མ་དེ་ཕྱི་རྒྱལ་ད་དེ་ཨ་ནི་སྤྲོ་འཆམ་པ་ད་དེ་མང་པོ་སླེབས་ཀྱི་ཡོད་དེ། དེ་བསྡད་ས་དེ་ཁྲ་ཁ་འདྲ་བོ་རེད། སྔོན་མ་ཐ་མ་ཅིག་དྲན་གྱི་འདུག་དེ་རྒྱ་གར་གྱི་ལྟད་མོ་འཁྲབ་མཁན་སླེབས་ནས་དེ་བསྡད་ས་དེ་བསྡད་ཅིག་རེད། ད་ག་ལ་བ་ར་སྔོན་མ་སའི་བར་རུ་ཡོད་རེད། ཀོ་ལེ་གལ་ལ་སའི་བར་མེད་དུས་སའི་བར་དེ་ལ་ཡོད་དུས་ང་ཚོ་དེ་སའི་བར་རེ་འདྲ་སླེབས་མྱོང་། ད་དེ་ཚོ་གཞན་པ་ག་རེ་ན་ད་ག་རེ་ན་ཧ་མ་སོང་། དེ་ཚོང་ཁང་འདུག་ཟུར་ལ། ཚོང་ཁང་གི་ཟུར་ལ་དེ་ཞོ་དཔེ་ཡག་པོ་རེད། ཞོ། ངའི་ཕྲུ་གུ་གསུམ་དེ་ཞོ་བཏུང་དེ་བཞག་ད་ང་དེ་རྫོགས་ཆེན་དགོན་པ་གི་ཕྱི་ལོགས་སླེབས་དེ་ཡོད། ད་འདི་ཀོམ་པི་ལེག་སི་ཀོ་ལེ་གལ་གི་ལེ་ཊེ་སི་གསར་ཤོས་རེད། ཡག་ཤོས་ཅིག་ལ་དེ་གསང་སྤྱོད་དང་ཁྲུས་ཁང་འདུག་འདི་ལྟ་བུ་ན་བ་ར་ལྟ་ན་བ་ར་དགོན་པ་གི་དཔེ་བསམ་བློ་རྒྱ་ཆེན་པོ་བཏང་དུ་བཟོས་ཤག་གཞན་པ་ཀོ་ལེ་གལ་གི་ཕྱི་ལོགས་ལ་ཀོམ་པི་ལེག་སི་དེ་བ་ལ་གསང་སྤྱོད་ཁྲུས་ཁང་མེད་ནས་ཊུ་རི་སི་ཊི་དེ་ག་ལ་དཔེ་ཉན་གི་འདུག་དཀའ་ལས་ཤུགས་ཁྲིད་གི་འདུག་ས་ཡ་དེ་འཆམ་འཆམ་སྦེང་ལོར་ནས་སླེབས་ཡིན་ལ་སོང་། དགོན་པ་ག་ཡར་ལ་ས། ད་དེ་པོ་ཏ་ལ་ཟ་ཁང་ཕྱི་ལོགས་རེད། པོ་ཏ་ལ་ཟ་ཁང་ཕྱི་ལོགས། ཨ་ལ་དེ་སི་ཊོར་ལབ་རེད། ཚོང་ཁང་ཞིག་འདུག་ཚོང་ཁང་ཆེན་པོ་དཔེ་ཡག་པོ་རེད། དགོན་པ་ལ་ལབ་རེད་དེ། མོ་ཊ་དཔེ་མང་པོ་སླེབས་འདུག་དེ་ཕྱི་ལོགས་ལ་དེ་མོ་ཊ་དཔེ་མང་པོ་བཞག་ས་ཡ། དེ་ཨིན་ཊར་ནེ་ཤ་ནལ་ཊུ་རི་སི་ཊི་ད་དེ་དཔེ་མང་པོ་སླེབས་འདུག་དེ་རིང་གཟའ་ཉི་མ་ལ་དེ། ཨེ་འདྲ་ཟེར་ཤག་ད་དེ། ང་རང་རྒྱ་ཤོག་གི་ཉིན་གུང་ཁ་ལག་ཟ་སར་སླེབས་བསྡད་ཡོད། ཉིན་གུང་ཁ་ལག་དེ་འབྲས་དཱལ། ཀ་རེ་ལ་ཚལ། མ་ཤི་རུམ། ཀང་ར། དེ་ནང་བཞིན་སི་ཝན་འདུག་སི་ཝན། སྦྱིན་བདག་དེ་མ་ཡིན་པད་མ་རུ་ཅི་ལ་ཡི་དེ་རེད། ཨ་ཅེ་དཔའ་མོ་གི་བུ་མོ། ཁ་ལག་ཐ་མ་བཞི་བཏང་ར་ལ་སོང་། ཨ་ནི་སྦྱིན་བདག་ཆེན་པོ་ལ་ཐུགས་རྗེ་ཆེ། ཨེམ་གྲོང་སྡེ་གི་སྤྱི་ཁང་། སྤྱི་ཁང་བྱས། སྤྱི་ཁང་གི་ཕྱི་ལོགས་ཀྱི་ཐོག་གསར་བ་དེ་བྱས། ཨ་ནི་ལོ་གསར་བ་གི་རྟེན་འབྲེལ་དང་ཚེས་པ་15་དང་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། སྤོ་བོ་བསམ་འགྲུབ་ཐུགས་རྗེ་གནང་། དེ་རིང་ད་ལྟ་དགོང་དག་ལས་སྟག་ཤང་དགོན་པ་སླེབས་ཡོད། ཀེའུ་ལེ་དགོན་པ། སྟག་ཤང་དང་སྟག་སྣ་ལ་ནི་ཞེ་པོ་ཅིག་འཁྲུག་གི་འདུག་མིང་འདྲ་བོ་འདྲ་བོ་འདུག་སྐུ་ཞབས་ཚོ་རེད་ཤག་སྐུ་ཞབས་ཚོ། ཞོགས་ཀས་སླེབས་ར་མ་ཟ། ད་ད་ལྟ་དགོང་དག་སྐོར་ར་རྒྱག་བསྡད་ཡོད། རྒྱ་གར་ག་ལ་རུ་དགོན་པ་ནང་ལོགས་དེ་རྒྱ་གར་སྤྲོ་འཆམ་པ་ཡིན་འདྲ་སླེབས་ཤག་དེ་ཕྱི་ལོགས་ལ་ཐང་ག་དང་ཨ་ནི་སྐུ་འདྲ་དེ་གི་དཔེ་ཡག་པོ་འདུག་དེ་རྒྱ་གར་སྤྲོ་འཆམ་པ་དཔེ་མང་པོ་སླེབས་ཤག་དེ་ཨ་ནི་བཞུགས་ཁྲི་དང་དེ་སྐུ་པར་དེ་གི་དཔེ་ཡག་པོ་འདུག་སྐུ་འདྲ་དེ་གི་མཆོད་རྟེན་ཆེན་པོ་ཞིག་འདུག་དེ་ནང་བཞིན་དེ་སྤྱན་རས་གཟིགས་ཀྱི་སྐུ་ཞིག་འདུག་དེ་ནང་བཞིན་ཨེ་ཅན་སྟོན་པ་སྐུ་ཡིན་ས་རེད། འདི་བྱས། འདི་ནང་བཞིན་གུ་རུ་རིན་པོ་ཆེ་སྐུ་བྱས། ཨ་ནི་སྲུང་མ་གཞན་པ་ཡིན་ས་རེད། སྟོན་པ་སྐུ་དང་དེ་འདྲ་འདུག་སྟག་སྣ་རིན་པོ་ཆེ་ཡིན་ས་རེད། སྟག་སྣ་དགོན་པ་གི་ཕྱི་ལོགས་ལ་ད་ག་འདྲས་ཤག་དེ་ག་འདྲས་ཡག་པོ་འདུག་ཤག་རེད། འཛིན་ཁང་ད་ཕྱིན། ཞལ་ལག་མཆོད་དེ་ཤག་མ་བྱས་རེད་ཤག་མ་བྱས་པ་སངས་ལགས་དེ་སྐུ་ཞབས་དཔེ་མང་པོ་འདུག་དགོང་དག་ཞལ་ལག་མཆོད་དེ་ཤག་དགོན་པ་གི་ཕྱོགས་གཞན་པ་ལ་དེ་འཛིན་ཁང་དང་ལས་ཁུངས་དང་ཤག་ཡིན་འདྲ་ཡིན་ས་རེད། འདི་ས་ཆ་དཔེ་རྒྱ་ཆེན་པོ་འདུག་མཆོད་རྟེན་ཆེན་པོ་བརྒྱད་ཅིག་ཡོད་རེད། མཆོད་རྟེན་ཆེན་པོ་བརྒྱད་ཅིག་དེ་རྒྱ་གར་སྤྲོ་འཆམ་པ་དང་ལྟད་མོ་འཁྲབ་མཁན་དང་དེ་འདྲ་མང་པོ་སླེབས་ཀྱི་ཡོད་རེད། དགོན་པ་ཡིན་འདྲ་ཟེར་ཤག་སྡོམ་ནས་ལོག་འགྲོ་ཡིན། དགོན་པ་སླེབས་ཡོད། བི་གི་དགོན་པ་ཕྱི་ལོགས་ལ་དེ། མཆོད་རྟེན་དཔེ་མང་པོ་འདུག་དེ་བཞིན་མཆོད་རྟེན་བདུན། བརྒྱད་ག་ཚོད་ན། སན་སེཊ་ཉི་མ་ནུབ་འགྲོ་གི་འདུག་འདི་ནང་བཞིན་དེ། ལུག་ཨེ་འདྲ་སྐྱེ་གི་འདུག་ལུག་འཚོ་མཁན་གྱིས་ད་ལུག་ནང་ཁྲིད་འགྲོ་གི་ཡོད་ས་རེད། སྐོར་ར་རྒྱག་ས་དཔེ་ཡག་པོ་བཟོས་ཤག་ཨ་ནི་སྐོར་ར་རྒྱག་ག་སླེབས་ན། འཆམ་འཆམ་དང་ལུས་རྩལ་དང་ཚང་མ་ཡག་པོ་ཡོང་ས་རེད། ནང་ཆེན་དགོན་པ་སླེབས་ཡོད། ནང་ཆེན་དགོན་པ་དཔལ་རི་དགོན། ཐུབ་བསྟན་བསམ་གྲུབ་ཆོས་འཁོར་གླིང་ལ་ཤག་ནང་ཆེན་དགོན་པ་འགྲོ་བསྡད་ཡོད། ཡང་འདི་ཡང་དགོན་པ་དཔེ་ཧང་སང་ཡ་ཆེན་པོ། ས་ཆ་ཁོར་ཡུག་དཔེ་སྐྱིད་པོ་འདུག་ཕ་གི་ཤག་དང་དགོན་པ་ཕར་འདུག་སྔོན་མ་རྒྱལ་བ་ཀརྨ་པ་བླ་མ་ཅིག་འདིར་ཕེབས་རེད། འདི་འདྲ་གི་ཏིས་ཏིས་སླེབས་མྱོང་། དགོན་པ་ཕྱི་ལོགས་ནས་གཟིགས་རོགས་བྱེད། ཨ་ནི་ཁམས་གཙང་མ། ཁོར་ཡུག་དཔེ་སྐྱིད་པོ་རྒྱ་ཆེན་པོ། ཤིང་ཏོག་དང་དེ་གའི་དཔེ་ཁོར་ལྗང་ཐིང་ངེ་རེད་ཤག་དགོན་པ་ཕྱི་སྐོར་ར་རྒྱག་ཡ་ཡིན། དགོན་པ་ཕྱི་སྐོར་ར་རྒྱག་འགྲོ་ཡ་ཡིན། སྐུ་ཞབས་ཆུང་ཆུང་གཉིས་འདུག आप दोनों का नाम क्या है? མིང་ག་རེ་ཡིན་པས། མིང་ག་རེ་ཡིན་པས། ཀརྨ་ཐུབ་བསྟན། ཀརྨ་ཐུབ་བསྟན། ག་བ་ནང་ག་བ་ཡིན་པས། ཨོ་རི་ས། ཨོ་རི་ས། ག་བ་ཡིན་པས། ཨ་རུ་ན་ཅལ་ཡིན་པས། ཨ་རུ་ན་ཅལ་ཡིན་པས། ཐུགས་རྗེ་ལགས། ཟུར་གཞན་པ་ནས་སྐོར་ར་རྒྱག་བསྡད་ཡོད། འདི་ཤག་དང་འདི་གྲྭ་ཕྲུག་དཔེ་མང་པོ་འདུག་སྐུ་ཞབས་ལགས་སོ། ཁྱེད་ཚོ་ནང་ག་ནས་ཡིན་པས་ནང་། ཨ་སམ། ཨ་སམ་ཡིན་པས། ཨ་སམ་ཨ་རུ་ན་ཅལ་པྲ་དེཤ་ཡིན་པས། ཁ་ལག་ཟ་ཚར་ཡིན་པས། དགོང་དག་ཁ་ལག་ཟ་ཚར་ཡིན་པས། དེ་ནས་དགོན་པ། རྫོགས་ཆེན་དགོན་པ་དང་དེ་གའི་ག་འདྲ་ཡག་པོ་མཐོང་གི་འདུག་དེ། དགོན་པ་གི་གཉིས་ཀ་ལ་མཆོད་རྟེན་སྐོར་ར་རྒྱག་ས་འདུག་རྒྱག་ས་དེ་དཔེ་ཡག་པོ་འདུག་ཟུར་ཚང་མ་བ་ལ་ཊའིལ་སི་དང་བྱས་ནས་ར། ཞོགས་ཀས་དགོང་དག་འཆམ་འཆམ་མེད་རེ་སླེབས་ཐུབ་ན་ཡག་པོ་ཡོད་ས་རེད། རྒྱ་ཤོག་ཉེ་འགྲམ་མེད་རེ་ཡིན་ན། ནང་ཆེན་གྱི་ད་ལྟ་དགོན་པ་གི་མཆོད་རྟེན་གསར་བ་འདི་རེད། ངེད་ཀྱི་བརྙན་ཐུང་མང་པོ་ཡིན་འདྲ་ནང་ལ་ཡོད་ཀྱི་རེད། ཨོ་ཁེ། ད་ལྟ་བཟོ་བཞིན་པར་དོ། འདི་ནང་བཞིན་རྒྱ་ཤོག་S་བྱས། ཨ་ནི་རྒྱ་ཤོག་J་བྱས། ད་དེ་སྐོར་ར་ཚར་སོང་། མི་བ་དེ་པི་ཝི་ལེཇ་རེད། པི་ཝི་ལེཇ། ཨ་ནི་དེ་རིང་གི་ད་ཚེས་པ་15་གི་མཆོད་མཇལ་དེ་ཚར་སོང་། ཨ་ནི་དེ་ལ་ད་ཀོ་ལེ་གལ་དེང་སང་ར། ཨ་ནི་དགོན་པ་བྱས་ན་རེད། ག་རེ་ཐོག་ནས་མཐུན་རྐྱེན་ཧང་སང་ཡག་པོ་འདུག་ཨ་ནི་ཚང་མ་སོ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 ་གི་གཞིས་ཆགས་གཡས་གཡོན་གྱི་ཅིག་དགོན་པ་དེ་གའི་གང་མང་མང་འགྲོ་ཐུབ་ཡ་རེད་ར། མཆོད་མཇལ་ཞུ་ཐུབ་ན་ཡག་པོ་ཡོད་ས་རེད། ཐུགས་རྗེ་གནང་། བརྙན་ཐུང་གཟིགས་པ་ལ་ཚང་མ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ།